འཛམ་བུ་གླིང་དུ་གཟེངས་རྟགས་བརྩེགས་དང་མཐོང་ཆེ་ཤོས་སུ་བརྩིས་པ་ནོ་བེལ་གཟེངས་རྟགས་ད་ལོ་འབུལ་ལམ་གནང་ས་ཁག་གསལ་བསྒྲགས་གནང་སོང་། ད་ལོ་ཕྱི་ལོ་2020ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ས་ནི་དེ་རིང་གཟའ་པ་སངས་ལ་གསལ་བསྒྲགས་གནང་པ་དང་། The Norwegian Nobel Committee has decided to award the Nobel Peace Prize for 2020 to the World Food Programme for its efforts to combat hunger. ད་ལོ་ཕྱི་ལོ་2020ནོ་བེལ་ཞི་བདེའི་གཟེངས་རྟགས་ནི་འཛམ་གླིང་བཟའ་བཅའི་ལས་གྲྭ་WFP་ལ་བཀྲེས་སྐོམ་སེལ་ཐབས་དང་བཀྲེས་སྐོམ་གྱི་རྐྱེན་གྱིས་དམག་དང་འཁྲུག་རྩོད་བཟློག་པ་ལ་གནང་རྒྱུ་དེ་རིང་གསལ་བསྒྲགས་གནང་སོང་། གཞན་རྣམས་གཟའ་འཁོར་འདིའི་འགོ་སྟོད་ནས་གསལ་བསྒྲགས་གནང་སོང་། ནོ་བེལ་གཟེངས་རྟགས་ལ་སྣ་ཁ་ལྔ་ཡོད་པ་དང་དེ་དག་ནི་རྫས་སྦྱོར་རིག་གནས་དང་དངོས་ཁམས་རིག་གནས། གསོ་བ་རིག་གནས། བསྟན་བཅོས་རིག་གནས་དང་ཞི་བདེ་བཅས་རེད། ལུས་ཁམས་དང་གསོ་བ་རིག་གནས་ཀྱི་ཐད་ལ་ད་ལོ་2020ནོ་བེལ་གཟེངས་རྟགས་ནི་ཨ་མི་རི་ཀའི་ཚན་རིག་པ་ཧར་ཝི་ཇེ་ཨལ་ཊར་དང་ཆཱལ་སི་ཨེམ་རའིས། འཇར་མ་ནིའི་ཚན་རིག་པ་མའི་ཁལ་ཧོག་ཊོན་བཅས་ལ་འབུལ་བཞེས་གནང་རྒྱུ་གསལ་བསྒྲགས་གནང་སོང་། ཁོ་རང་གསུམ་པོའི་མཆིན་པའི་ནད་མནར་ཧེ་པ་ཊའི་ཊིས་ཟེར་བའི་རིགས་A་དང་B་གི་སྟེང་ལ་C་ཟེར་བའི་ནད་དུག་གསར་པ་རྟོགས་གནང་བ་ལ་གཟེངས་རྟགས་གནང་འདུག་མཆིན་པའི་ནད་མནར་གྱིས་འགྲོ་བ་མིའི་བརྒྱ་ཆ་བསད་ཀྱི་ཡོད་པས་ན་ཚ་རྙོག་པོ་བཅོས་ཐབས་ལ་དང་པོར་རྒྱུ་རྐྱེན་གྱི་ནད་དུག་དེ་ར་འཕྲོད་དགོས་ཀྱི་ཡོད་པར་བརྟེན་ཁོང་གསུམ་པོའི་མཛད་རྗེས་རླབས་ཆེན་རེད་འདུག་དངོས་ཁམས་རིག་གནས་ཐད་ལ་ད་ལོ་2020ནོ་བེལ་གཟེངས་རྟགས་དེ་ཨ་རིའི་ཚན་རིག་པ་ཨན་ཌྲེ་གེ་ཙི་དང་འཇར་མན་ཚན་རིག་པ་རན་ཧར་གྷན་སེལ། དབྱིན་ཡུལ་གྱི་ཚན་རིག་པ་རོ་ཇར་ཕེན་རོས་བཅས་ལ། བར་སྣང་ནམ་མཁའ་ཆེན་པོའི་ནང་ལ་ང་ཚོའི་འཛམ་བུ་གླིང་འདི་དང་ཟླ་བ་ཉི་མ་སོགས་ཐེ་བའི་སྐར་ཚོགས་ཀྱི་བར་ལ་རྟེན་འབྱུང་ལྟོས་གྲུབ་ཀྱི་འཐེན་ཤུགས་དེས་ཡ་མཚན་ཅན་གྱི་ཁམས་དབྱིན་སྐད་དུ་Black Hole་ཞེས་པ་ཆགས་གྲབས་དང་ཡོད་པ་བསྟན་པ་ལ་འབུལ་རྒྱུ་གསལ་བསྒྲགས་གནང་སོང་། བོད་སྐད་དུ་ཐད་སྒྱུར་ལ་བུ་ག་ནག་པོ་ཞེས་གོ་བའི་འཇིག་རྟེན་གྱི་ཁམས་ནག་ཁུང་དེ་ཚན་རིག་པ་ལ་ད་ལྟ་ཡོངས་སུ་མ་རྟོགས་པའི་ཡ་མཚན་ཞིག་རེད་འདུག་རྫས་སྦྱོར་རིག་པའི་ཐད་ལ་ད་ལོ་2020ནོ་བེལ་གཟེངས་རྟགས་དེ་ཨ་མི་རི་ཀའི་ཚན་རིག་པ་ཇེ་ནི་ཧྥར་ཨེ་ཌོ་ན་དང་འཇར་མ་ནིའི་ཚན་རིག་པ་ཨི་མེ་ནུ་ཨེལ་ཤ་ཕན་ཐེར་ལ། ང་ཚོ་སྲོག་ཆགས་ཀྱི་རིགས་རྒྱུན་ས་བོན་ཕྲ་མོའི་རྫས་DNA་ཞེས་པའི་བང་རིམ་འཆུག་པ་མེད་པར་གཏུབ་ནས་ཞིབ་ཚགས་པོས་བསྐྱར་སྒྲིག་ཐུབ་པའི་ཐབས་ཤེས་CRISPR-Cas9་ཞེས་པ་རྟོག་ཞིབ་དང་བསྐྲུན་དོན་ལ་གནང་རྒྱུ་གསལ་བསྒྲགས་གནང་སོང་། ཐབས་དེས་སྐྲན་ནད་ཀན་སར་དང་ལྷག་པར་དུ་རིགས་རྒྱུད་ཀྱི་ན་ཚ་བཅོས་ཐབས་ལ་མཛད་རྗེས་ཆེན་པོ་རེད་འདུག་བསྟན་བཅོས་རིག་གནས་ཐད་ལ་འདི་ལོ་2020ནོ་བེལ་གཟེངས་རྟགས་དེ་ཨ་མི་རི་ཀའི་སྙན་ངག་པ་ལུའི་སི་གླག་ལ་ནང་མི་དང་ཆུང་དུས་བྱིས་པའི་གནས་ཚུལ་བསྟན་བཅོས་རིག་རྩལ་གྱིས་སྤེལ་བ་སོགས་ལ་གནང་རྒྱུ་གསལ་བསྒྲགས་གནང་སོང་།